ད་མི་ཐོག་རྒན་པ་ཚོ་གི་སེམས་གཏིང་གི་རེ་བ་ཟེར་དགོས་རེད། ད་མི་ཐོག་གཞོན་པ་ཚོ་ལ་ཨ་ནི་ག་འདྲ་རོ་ཞིག་ ད་ང་ཚོའི་རེ་བ་ད་ཞེ་པོ་རྒྱག་གི་རེད། ད་ཁྱོད་ཚོ་གཞོན་པ་ཕེབས་རོགས་གྱིས། ད་སོ་སོའི་ནང་ནས་སོ་སོ་སྤུ་གུ་རྒྱག་ཡ་རྒྱབ་ཁྲིད་འགྲོ་དགོས་ར། ལགས་སོ། བུ་མོ་རྒྱག་ལགས་སོ། དེ་མི་གཞན་དག་འོང་རོགས་བྱེད་ན་བསམ་ནས། འོ་ལགས་སོ། དེ་ཡོད། དེ་ཞེ་དྲག་དོ་སྣང་བྱེད་མཁན་མི་འདུག་ཨ། ལགས་སོ། ཚང་མ་རེད་ལ་ཡིན་ད། བོད་རིགས་སྤུན་ཟླ་ཚང་མ་ལོ། རིག་གཞུང་ཉམས་ན་ཚར་བ། རེད་རེད་རེད། ག་འདྲ་ཡིན་ན་ད་མི། རིག་གཞུང་ཉམས་ཟེར་ན་ངོ་བོ་བརླག་པ། གཞོན་པ་ཚོ་ལ་རྒན་པ་ཚོ་གི་རེ་སྐུལ་བ། ད་དེ། གཞོན་ད་ཚང་མ་ཕེབས་རོགས་བྱེད་ལབ་ཡ་རེད། ཕོ་མོ་མེད་དེ། ལགས་སོ། ག་འདྲ་འདུག་དཀོན་མཆོག་གཉེན་པོ་རྒན་གོག་དེ་ཚོ་རྒན་གོག་བཟོ་ན་བཟོ་རེད་དེ་མི་འདུག་ལགས་སོ། རྒན་གོག་བཟོ་ན་ཚར་ཤག་ལགས་སོ་ལགས་སོ། མ་རེད། ང་ཚོ་གི་ད་ལྟ་རྒན་པ་ཚོ་གི་རེ་སྐུལ་འདི་རེད། གཞོན་པ་ཚོ། ད་མདོ་དབུས་ཁམས་གསུམ་གཞོན་སྐྱེས་ཚང་མ། ཚང་མ་ལོ། སོ་སོ་གི་སྲོལ་རྒྱུན་གྱི་རིག་གཞུང་ལ་དོ་སྣང་བྱེད་རོགས་གྱིས། སྦྱང་རོགས་གྱིས། ཚང་མ་ལོ། ད་རྒན་པ་གི་རེ་སྐུལ་འདི་ག་རང་གསུང་གི་འདུག་རྡོག་རྩ་གཅིག་སྒྲིལ་པའི་རེ་སྐུལ་བྱེད་ནི་པའི་ཁོ་རང་། དེ་རིང་དུས་ཚོད་མི་འདུག་དེ་རིང་དུས་ཚོད་སོ་སོས་ཅོག་བཏང་ན་མེད་འདི་དུས་ཚོད་ཀྱི་ད་དེ་རིང་དུས་ཚོད་འདུག་ལབ་ཡི་མ་རེད། ལགས་སེ། ལབ་ཡི་རེད། དངོས་གནས་བདེན་པ་རེད། ང་ཚོས་བཏང་དགོས་ར་དུས་ཚོད་དེ། ལགས་སེ། ད་དུས་ཚོད་དེ་ཡིན་ན་ངེས་པར་དུ་བཏོན་དགོས་ཀྱི་འདུག་དུས་ཚོད་བཏོན། ལས་ཀ་བྱེད་ཀྱིན་བྱེད་ཀྱིན། རེད་བ། ལགས་སེ། ལས་ཀ་མ་བྱས་ནི་ཟ་ཡ་ཟ་འོ་རེད། སྤྲད་ཡ་སྤྲད་འོ་རེད། ལངས་འོ་རེད། ཡོད་མ་ར། རེད་རེད། ད་བྱེད་རྐྱང་བྱེད་དགོས་ར། ང་ཚོ་རྒྱ་ང་ཚོ་རྒྱ་ཡིན་ན་དཀོན་མཆོག་གསུམ་སྤུ་གུ་རྒྱབ་ལ་ཁུར་ནས་ཞབས་བྲོ་རྒྱག་ནི། ཨ་ནི་ལགས་སེ། སྤུ་གུ་ཁུར་དེ་ལ་རྒྱབ་ལ་ཁྲིད། ལགས་སེ། འོ་རེད། ཞབས་རོ་རོ། ཕ་ཡུལ་རེད། ལགས་སེ། ཕ་ཡུལ། ལགས་སེ་ལགས་སེ། དེ་འདྲ་བྱས་ནས་ད་ཚང་མ་ཚང་མ་ལོ་ཧུར་ཐག་པ་ཐག་བྱས་ནས་སྦྱང་རོགས་གནང་ཞུ་ཡ་ཡིན། ད་ལགས་སེ། དེ་འདྲ་རེད། ཨ་ནི་གཞོན་སྐྱེས་ད་ང་ཚོ་བོད་རིགས་ཚང་མ་སོ་སོ་གི་ཕ་མེས་ཀྱི་རིག་གཞུང་འདི་ངེས་པར་དུ་དུས་ཚོད་བཏོན་ཅིག་སྦྱང་རོགས་བྱེད་ཞུ་ཡ་ཡིན། དེ་གལ་ཆེན་པོ་འདུག་ད་ང་ཚོའི་གི་ཚོར་སྣང་ནང་ལོགས་ལ་བོད་ནང་ལོགས་དང་ཕྱི་ལོགས་མིའི་བར་རུ་ལ་ཅིག་སེམས་ཀྱི་ཚོར་སྣང་སུ་དང་མ་སུ་འབྲེལ་བ་དང་མ་སུ་ནས་ཅིག་ཕ་མ་གཅིག་གི་བུ་ཕྲུག་ཡིན་པ་གི་འབྲེལ་བ་འགྲོ་དེ་གཞས་ཀྱི་ཐོག་ནས་མཐུད་ཐུབ། མཐུད་ཐུབ་འདུག་ཨ། དེང་སང་དྲ་རྒྱ་བརྒྱུད་ནས་ང་ཚོ་སྐད་འཕྲིན་བརྒྱུད་ནས་གཞས་ཕར་ཚུར་མར་ཚུར་བརྗེ་ལེན་བྱེད་བཏང་ཐུབ་ཀྱི་རེད་བ། སྐད་ཆ་ནི་ང་ཚོ་བཤད་པ་ལ་གཞས་ར། འདི་ག་ལ་ཨ་ཅག་རང་གི་བསམ་ཚུལ་ག་རེ་ཡིན་ན་གསུངས་དང་། གཞས་འདི་ཁོ་ཚོས་དཔེ་ཡག་པོ་རེད། གཞས་ཡི་ཐོག་ནས་མཐུད་ཡ་དཔེ་ཡག་པོ་རེད། ང་ཚོ་གཞས་དང་དང་པོ་དེ་ག་རེ་སོ་སོ་སྐད་ཆ་བཤད་ན་ནི་ཐོས་མེད་ཤོར་འགྲོ་གི་ར། རེད་ལགས། ཞེད་སྣང་ཡོད་ར། ལགས་སེ། གཞས་དེ་སོ་སོ་བཏང་ཆོག་གི་ར། ག་རེ་བཏང་ན། ལགས་སེ། དཔེ་ཡག་པོ་རེད། ཨོ་ལགས་སེ་ལགས་སེ། མཛའ་གླུ་ལ་ནི་ཡོད་རེད་བ། ལགས་འོ་རེད། སོ་སོ་ཕ་མ་དྲན་མི་དྲན་གླུ་བཏང་ཡ་ཡོད་རེད། ལགས་སེ། སྤུན་ཀྱག་དྲན་པའི་དྲན་གླུ་བཏང་ཡ་རེད། ཡང་རྒྱག་གླུ་བསམ་གྱི་ཡིན་ནོ་ཟེར་ནི། ལགས་སེ། ཅིག་ཕ་ཐོག་བུ་ཐོག་བསམ་གྱི་འཕྲོད་ཡོད་བསམ་རྒྱག་གི་ནོ་རྩེད་མོ་རྩེ་ནི། མཛའ་གླུ་ཞིག་བཏང་རོགས་བྱེད་ད། མཛའ་གླུ། མཛའ་གླུ་ཚིག་ཅིག་ལབ་བྱས་བཏང་རོགས་བྱེད་ད། མཛའ་གླུ་ཚིག་ཅིག་མཛའ་གླུ་ད་གང་ད་བ་ག་རེ་ཟེར། མཛའ་གླུ་ཅིག་ད་ང་ཚོ་བོད་ཀྱི་ད་ལུང་ཚན་གཞན་པ་ཚོ་ལ་འདི་འདྲའི་རིག་གཞུང་འདི་ག་རང་ཡོད་ཡོད་ཤག་ཤག་རེད། ཡོད་རེད། ང་རང་ཚང་མ་ལ་ཡོད་རེད། མེད་རེད་བ། ད་ཡིན་པ་ཡིན་ནའི་སྟོད་ཁུལ་ལ་ད་ང་ཚོ་ཕར་ཚུར་མཛའ་གླུ་རྒྱག་ཡ་ཅིག་ཡོད་ད། ང་ཚོ་ཧིན་དིའི་ཐོག་ལ་ན་ཨན་ཏག་ཤི་རི་ལབ་ཀྱི་འདུག་བ། ད་ཨན་ཏག་ཤི་རི་སྐད་གྲགས་ཚ་ཐོག་བྱས་མ་གཞི་ང་ཚོ་སྟོད་ཁུལ་ལ་ལོ་བརྒྱ་ཕྲག་མང་པོ་འགྲོ་བྱས་ད་མཛའ་གླུ་རྒྱག་ཡ་འདི་དཔེ་ཁ་གསལ་ལུགས་སྲོལ་དང་གོམས་སྲོལ་འདི་ཤུགས་ཆེན་པོ་ཞེ་པོ་ཅིག་རེད། དེ་རིང་ཨ་ཅག་གིས་དབྱངས་ཅན་སྒྲོལ་དཀར་ལགས་མཛའ་གླུ་ཞིག་བཏང་རོགས་བྱེད་ད་ཞུ་ཡ་ཡིན། དེ་རིང་གོ་སྐབས་འདི་བཟུང་བྱས་ངོ་སྤྲོད་ཅིག་ང་ཚོ་ལ་འདི་འདྲས་ཅིག་ཡོད་རེད་ད། བོད་པའི་སྲོལ་རྒྱུན་གྱི་རིག་གཞུང་ནང་ལོགས་ལ་ད་ང་ཚོ་དེ་ད་ང་ཚོ་དང་ལོ་མཉམ་ཡིན་པའི་གི་ཨ་ཅག་ལགས་ཚོ་རེད། དམིགས་བསལ་རེད་བ། ཧིན་དི་གཞས་དཔེ་མི་སྲིད་དགའ་བོ་འདུག་བ། གཞས་མ་བཏང་ཟིན་མེད་རེད་བ། ཨ་ནི་སོ་སོའི་གི་རིག་གཞུང་གི་ཕ་རྒྱུད་མ་རྒྱུད་ཀྱི་རིག་གཞུང་མཛའ་གླུ་ད་ཁམས་གླུ་ཡོད་རེད། ཀོང་གཞས་ཡོད་རེད། ད་གཞས་འདྲ་མི་འདྲ་ཡོད་རེད་བ། ང་ཚོ་སྟོད་ཁུལ་གྱི་ནས་མཛའ་གླུ་དཔེ་མི་སྲིད་ཕྱུག་པོ་ཡོད་རེད། ཨ་ནི་ངེས་པར་དུ་མཛའ་གླུ་འདི་འདྲ་ཡང་ང་ཚོ་དགའ་དགའ་སྤྲོ་སྤྲོ་ཅིག་འཛོམས་པའི་སྐབས་སུ་མཛའ་གླུ་འདི་འདྲ་བཏང་ཡས་ཀྱི་གོམས་སྲོལ་བྱེད་རོགས་བྱེད་ཞུ་ཡས། ཡོད་རེད། དཔེར་ན་ཆ་བཞག་པ་ན་སྔོན་མ་ང་ཚོ་དེ་སོ་ནམ་ལོ་གསར་བཏང་ཚར་བའི་གཞུག་ལ་ནང་ཚེས་སྒོར་མོ་ཞིག་བཏང་ཡོད་རེད་བ། ལོ་གཅིག་གཉིས་ཤིག་གོང་ལ་རེད། དེའི་སྐབས་སུ་ང་ཚོ་ནང་ཚེས་སྒོར་མོ་ཟེར་དུས་ཅིག་ང་ཚོ་གི་འཛོམས་འཛོམས་ཆེན་པོ་ཅིག་གྲུབ་ཚར་བའི་གཞུག་ལ་ཆང་ས་ཡིན་པ་ཡིན་ན་མཛད་སྒོ་ཆེན་པོ་ཞིག་གྲུབ་ཚར་བའི་གཞུག་ལ་ང་ཚོའི་སྟོད་ཁུལ་གྱི་མི་རིགས་ཚོའི་གི་ལུགས་སྲོལ་ལ་ཨ་ནི་ཡང་ལས་ཀ་བྱེད་མཁན་དང་ཅིག་ཡོད་ར། དེ་ཚོ་ཚང་མ་ཡང་ཟུར་དུ་ཉི་མ་གཅིག་ཐུགས་རྗེ་ཆེ་ཟེར་ལམ་ཅིག་འཛོམས་བྱས་བཏང་ཡས་ཀྱི་ལུགས་སྲོལ་ཞིག་ཐུགས་རྗེ་ལེགས་འབུལ། ཐུགས་རྗེ་ལེགས་འབུལ་གྱི་ཟུར་ཁ་བཏགས་གཡོག་བྱས་ནས། དེའི་སྐབས་སུ་དགོང་མོ་དེའི་ཉིན་མོ་དེ་ང་ཚོ་ལེགས་ཤོག་གི་ཚོགས་ཁང་ཞིག་ནང་ལ་བཏང་ཡོད་རེད་བ། དེའི་ཉིན་མོ་དེ་ལ་ང་རང་སྤོབས་པ་ཐོག་ནས་ཞུ་ཡས་ལ་རེད་བ། རྒྱ་གར་གཞས་རེད། དབྱིན་ཇིའི་གཞས་རེད། གང་ལྟར་ཅིག་མི་རིགས་གཞན་པའི་གི་གཞས། མི་རིགས་ཁྱད་གསོད་དང་དེ་འདྲ་མ་རེད་ད། བཏང་མེད་ལབ་ནས་རེད་བ། བོད་གཞས་རང་བཏང་ཡིན། འདིའི་སྐབས་སུ་མཛའ་གླུ་མང་ཐག་ཆོད་ཅིག་བཏང་ཡིན། ང་ཚོའི་དྲ་རྒྱ་ནང་ལོགས་ལ་ཕར་ཚུར་འདི་ཝའི་རལ་འགྲོ་ཏེ་ཆགས་ཕར་ཚུར་ཁྱབ་ཆེན་པོ་ར་ཕྱིན། བྱས་ཙང་ངེད་ཀྱིས་ཞུ་དགོས་གནད་འགག་དེ་ག་རེ་ཟེར་ན། ང་ཚོའི་མི་རིགས་དང་མི་རིགས་གཞན་པ་དེ་རྩ་བ་ཉིད་ནས་འདྲ་གི་མ་རེད་ད། ང་ཚོའི་ མི་རིགས་འདི་ག་རེ་ཟེར་ན་ང་ཚོའི་གི་སྲོལ་རྒྱུན་གྱི་རིག་གནས་འདི་བོད་ནང་ལོགས་ལ་རྩ་མེད་བཏང་དགོས་རེད། བསྲེ་བསྲེ་བཏང་དགོས་རེད། པོ་ལི་སི་རྒྱལ་ཁབ་ཀྱི་སྲིད་ཇུས་ཀྱི་ཐོག་ནས་བྱས་ཙང་མི་རིགས་གཞན་པར་འདི་དཀའ་ངལ་ཡོད་མ་རེད། བྱས་ཙང་འདི་གི་རྒྱུ་མཚན་གནད་འགག་ལ་ལྟ་བྱས་ངེད་ཀྱིས་སོ་སོའི་གི་སྲོལ་རྒྱུན་རིག་གཞུང་ལ་དོ་སྣང་བྱེད་དགོས་ཀྱི་འདུག་ཟེར་ལབ་དེ་གནད་འགག་འདི་རེད། མི་རིགས་གཞན་པས་གཞས་མ་བཏང་ན་ཡག་པོ་འདུག་ཟེར་ལབ་འཛོམས་འཛོམས་ཁག་ཁག་འདུག་རེད་བ། ང་ཚོའི་ཨ་ཅག་ལགས་ཚོ་དངོས་གནས་དྲང་པོ་ཡིན་རེད་བ། ཧིན་དི་གཞས་བཏང་ཡ་དགའ་བོ་ཞེ་པོ་འདུག་ཨན་ཏག་ཤ་རི་དེ་ནས་ད་ལྟའི་བོད་གཞས་སྦྱང་རོགས་བྱེད་རེད་བ། ཨོ་དེ་རེད། ཚང་མ་མིག་དཔེ་སྟོན་དགོས་རེད་བ། ང་ཚོ་ཨ་མ་ལགས་ཚོ་གི་མིག་དཔེ་སྟོན་དགོས་རེད་བ། གླུ་གཞས་ཀྱི་རིགས་ནང་ལ་ཡང་ང་ཚོ་གི་མཛའ་གླུ་གི་གོམས་སྲོལ་དེ་ཤུགས་ཆེན་པོ་ཞེ་པོ་ར་སྟོད་ཁུལ་ཡིན་པ་ཡིན་ན། ཨ་ནི། དེའི་ཐོག་ལ་ཡང་མཛའ་གླུ་གི་དབྱེ་བ་འདྲ་ག་ཚོད་འདྲ་ཞིག་ཡོད་ན་ངོ་སྤྲོད་བིས་བིས་ཅིག་དང་ཨ་ནི་མཛའ་གླུ་གཞས་ཤིག་བཏང་རོགས་བྱེད་དང་། ད་ང་ཚོ་དེ་གཞོན་པ་ཚོ་ལ་ངོ་སྤྲོད་ཡིན་ད། རེད་བ། བོད་ཀྱི་འཛོམས་འཛོམས་བྱེད་པའི་སྐབས་སུ་ཨན་ཏག་ཤ་རི་གི་ཚབ་ལ་མཛའ་གླུ་ཡོད་ད་ཞུ་བའི་ལོ་བརྒྱ་ཕྲག་མང་པོ་འགྲོ་རྒྱུ་གི་མཛའ་གླུ་རེད་བ། དོ་སྣང་བྱེད་ད་རེད་བ། འོ་དེ་འདྲ་ཞིག་ཞུ་ཡིན་ད། ད་མཛའ་གླུ། ད་བུ་བུ་མོ་རྒྱག་ན་ནི། བུ་དང་བུ་མོ་གཉིས་རྒྱག་ན་ནི། ལུང་པ་ཕུ་ལུང་འདྲ་བའི་ལ་ནི། ཤུབ་རི་ཤུབ་ལ་ཕྱིན། ཅུང་རི་ཁ་ཤ་འདྲ་བའི་དོན་དོ་ཅིག་རྙེད་སོང་ལ་ཁྱོ་ག་ཡག་པོ་ཞུ་བའི་རྙེད་སོང་། ཁྱོ་ག་ཡིན་ན་ར་རེད། སྐྱེ་དམན་ཡིན་ན་འདྲ་རེད། གཉིས་ཆ་ལ་གོ་ཆོད་དགོས་རེད་བ། ལགས་སོ། ཅུང་རི་ཁ་ཤ་འདྲ་བའི་དོན་དོ་ཅིག་རྙེད་སོང་། དེ་བུ་བུ་མོ་གཉིས་རྒྱག་ཡ་རེད་ད། ལགས་སོ། ད་དེ་ཕ་མ་དྲན་ན་ནི་ད་དེ་འདྲ་མི་གང་པོ་ཟེར་རེད། ཉི་མ་གོང་དུ་གོང་དུ་ལ་ཡ་དེ་ཚང་མ་ལ་ཡི་རེད། ཨ་མ་དྲན་འདུག་དྲན་འདུག་ལགས་སོ། ཉི་མ་གོང་མོའི་གྲིབ་བསིལ་ཨ་མ་ཡིན་འགྲོ་བྱེད་ན་ཟེར། ལགས་སོ། དེ་ཨ་མ་ག་ལ་བ་ཡིན་དྲན་གསོའི་ལོང་གི་འདྲ་བྱུང་ལ་ཡི་རེད། ལགས་སོ། ད་དེ་ཕ་མ་གི་བྱེད་ན་འགྲིག་ར། ད་ཚིག་རྒྱག་ར་རྒྱག་ན་ནི་ཡོད་རེད་ཡ། ཨ་ཇོ་དམ་པ་ཀོ་ཏྲ་ང་ལ་ལས་ངན་མ་སོགས་ཟེར། ཕུ་གསུམ་ཕུ་ཡི་བསྟན་འགྲོ་ནི་ཁྱེད་རེ་ཉན་མདོག་མི་འདུག་ཟེར། ལགས་སོ། འདི་ད་ག་ཚོད་དགོས་རེད། ད་ཆོ་མེད་ཡོད་རེད་ཡུལ་ཤོག་ཁ་ཤས་ཤིག་སྐྱོར་དང་། ང་ཚོ་གཞོན་པ་ཚོ་ཅིག་ངོ་སྤྲོད་ཤེས། ཅུང་རི་ལ་ལ་འགྲོ་དུས་ལ་སའི་བཅོམ་རྒྱུ་མང་འོང་ཟེར། ལ་ལ་ཁ་བ་རྒྱག་དུས་སྙིང་ལ་མདའ་མོ་བཏང་བྱུང་ཟེར། ལགས་སོ། ད་ཁྱོ་ག་ན་གི་མེད་ན་ཕྱི་ལོགས་འགྲོ་ར། ལགས་སོ། ད་ལམ་ཆས་བཅོམ་ཆས་མང་སོང་ལབ་ཡོད་རེད་ད། ལགས་སོ་ལགས་སོ། ད་ཁ་བ་ཡིན་ན་ཆར་བ་ཡིན་ན་ཁ་བ་རྒྱག་གངས་བརྒྱབ་ན་ཆར་བ་བརྒྱབ་ན་ད་སྙིང་ལ་ཟུག་རྒྱག་གི་འདུག་ལ་རེད་ར། ལགས་སོ། ད་ཅུང་རི་གཡག་འུ་ཡིན་ན་བདག་རང་འབྲི་མོ་ཡིན་ན་ཟེར། ད་གཡག་ལ་དཔེ་བཞག་ད་ཡང་མི། ལགས་སོ། གཡག་ལ་དཔེ་བཞག་གང་ཟེར། ལོ་གསུམ་རི་ལ་བརྒྱབ་ནི་ལོ་གསུམ་ལྟོ་རོ་བྱས་ན་ཟེར། ད་ཁོའི་ཉོ་ད་ཞི་བ་ཡི་དོང་དོང་ཡིན་གྱི་རེད། ལགས་སོ། ཚོང་ཁའི་ཨ་བུ་ཙི་བི་མི་འདུག་བྱེད་རོགས་བྱས་ན་ཟེར། ལགས་སོ། བཙོན་དུ་འོང་མཁན་ཁྱི་དང་གཉེན་མང་ལབ་རོགས་བྱས་ན་བ་ག་ཟེར། ཨོ་ལགས་ལགས་སོ། བདག་པོ་རྩ་རུ་སླེབས་ན་རི་ལུང་མུ་བི་ཁང་ན་ཟེར། ད་སྦྱིན་བདག་སླེབས་ན་དེ་མུ་བི་ཁང་ནི་མ་ཉན་ན་བ་ག་ཟེར་བ་རེད། ད་ཁོ་ཚོ་གཉིས་ད་དེ་རེད། སྙིང་རྗེ་ཡིན་རྒྱུ་དེ་འདྲས་རེད་བ་ཟེར་བ་རེད་ད། ལགས་སོ་ལགས་སོ། ད་སྐྱོ་གླུ་ལེན་ན་ནི། སེམས་པ་སྐྱོ་རང་དྲག་ནི་བྲག་ལ་སྐད་ཅིག་རྒྱབ་བས་ཟེར། ཨོ་ལགས་སོ། གང་ཟེར། ཆུ་མོ་མེ་འགྲོ་ཅིག་བཏང་ནི་སྐྱེ་རེ་ཁྱི་ལེ་ཁྱི་ལེ་ལས་སོང་ཟེར། གྲུ་པ་ཡན་འགྲོ་ཅིག་གོ་སྐྱེ་རེ་སྐྱེ་རེ་ལས་སོང་ཟེར། ལགས་སོ། མོའི་སྐྱོ་གླུ་བླངས་རེད་ད། ཇག་དམག་ཁོག་སྟོང་ཇག་དམག་ཧ་གོ་ཨེ། ག་འདྲ་ཟེར། ཇག་དམག་རྒྱག་ཡ་ཇག་དམག་ཇག་དམག་ཁོག་སྟོང་ཅིག་གིས་དབུ་ལ་ཁུག་སྟོང་ཁུག་ཁུག་གནང་སོང་ཟེར། ཐབ་ཆག་གོང་མོ་ཅིག་གིས་བདེན་པས་བདེན་པས་གསུངས་བྱུང་ཟེར། ཨ་ལས་ལགས་སོ། ཟེར་ག་འདྲ་རེད་ད། སྙན་ངག་ཞུ་འདུག་ཨ་ཡ། སྙན་ངག་རེད་ལོ། དཔེ་མི་སྲིད་ཚིག་འདི་ཚོ། དེབ་སྦྱོར་དེ་ཚོ་ཡི་གེ་ནང་ཕབ་ན་སྙན་པོ་ཞུ། ཨོ་ལགས་སོ། དེ་གཅིག་རྒྱབ་གཉིས་རྒྱབ་མཚན་གང་མཛའ་གླུ་རྒྱག་ལྷུང་ཤོག་གི་ནོ་སི་ཉག་ད་འདི་འདི་རེད། ཁ་ མཚན་གང་རྒྱག་མཛའ་གླུ་ཡོད་རེད། མཚན་གང་གི་ད་འདི་ང་ད་ཟེ་ང་རང་པོ་ཤོད་མི། ཤི་ཀ་གོ་ལ་ན་ཆུ་ཚོད་6་གི་ལས་ཀ་རེད། མོ་ཊ་ལ། ང་ཚོ་ཅེ་རེ་སི་བྱ་ག་འགྲོ་རེད། ཨོ་ལགས་སོ། ད་ཧ་མོ་ཊ་རོ། ཚུ་མོ་ཊ། ཤི་ཀ་གོ་ནི་མེ་ནི་སོ་ཊ་སོ་ཡི་མཛའ་གླུ་རྫོགས་མ་སོང་། བདེ་སྐྱིད་ཚེ་དབང་རྒྱ་མཚོ་ལྷ་སའི་ཞོལ་ལ་ཕེབས་ཏེ་ཆལ་བུའི་ཐང་སང་པོ་པུ་ཛ་ལ་རུ་ཞུ་སྟེ་བདེ་སྐྱིད་ཚེ་དབང་རྒྱ་མཚོ་ཟེར་ཏེ་ཁོ་རང་དེ་ཡི་གེ་ལ་ལ་ཡོད་རེད་ལགས་སོ། ལགས་སོ་ལགས་སོ་ལགས་སོ། དེ་འདྲ་ཞིག་ཁོ་རང་དང་པོ་རང་དེ་ཡོད་ད་རེད། ང་ཚོ་གི་སྲོལ་རྒྱུན་གྱི་རིག་གནས་ནང་ལ་ཟེར་དགོས་རེད་བ་ད། གླུ་གར་གྱི་རིག་གནས་དེ་བོད་མདོ་དབུས་ཁམས་གསུམ་ལ་ཕྱུག་པོ་ཞེ་པོ་རེད་བ། ང་ཚོ་ བཟོ་ཡ་ཡོད་མ་རེད། བཟོ་ལུགས་དང་། འདི་རེད་བ། ཨ་ཅག་ཁོང་ཚོ་ཤི་ཀ་གོ་ནས་མེ་ནི་སོ་ཊ་བར་དུ་ཆུ་ཚོད་6་མོ་ཊ་བཏང་འགྲོ་ད་དུང་མཛའ་གླུ་རྫོགས་མ་སོང་ཟེར་གྱི་འདུག་བ། ང་ཚོའི་གི་ད་དེ་དཔེ་མཚོན་རེད་བ། ང་ཚོའི་གི་སྟོད་ཁུལ་ལ་སྒོར་གཞས་བརྒྱབ་པ་ཡིན་ན་སྒོར་གཞས་གཅིག་བཏང་ཚར་ནས་ཡང་བསྐྱར་བཏང་བའི་ལུགས་སྲོལ་ཡོད་མ་ ཡོད་མ་རེད། མཚན་ཟིར་བརྒྱབ་ན་རྫོགས་ཀྱི་མ་རེད་བ། བརྩི་གི་ཡོད་མ་རེད། ལགས་སེ། ད་ལྟ་ང་ཚོ་སྤྲད་པ་བཞག་པ་སུ་སྤྲད་པ་བརྒྱབ་སོ་སྤྲད་པ་བརྒྱབ་སོ་ལབ་ཡོད་རེད། ལགས་སེ། ད་སྤྲད་པ་ལབ་ན་འོ་རེད། བོད་ལ་ཟོམ་པ་ལ་ ར་ན་གཅིག་རྒྱག་མོང་ཨེ། ཨ་ལས་ལྷན་པ་ཟེར། ལྷན་པ་རྒྱག་བ། ད་ཞབས་བྲོ་ཡང་བསྐྱར་བྱས་ན་འགྲེལ་པ་རྒྱག་ཟེར་ལེ་རེད། ཨ་ལས་ལགས་ལགས། ཕར་འཕྱ་སྨོད་བྱེད་ནི། འཕྱ་སྨོད་བྱེད་རེད། ཨ་ལས་ལགས་ལགས། རྒྱག་ཡ་ཁོ་རང་ཡོད་མ་རེད། ད་བཟོ་ཡ་ཁོ་རང་ཡོད་མ་རེད། ད་བྱས་ཙང་། གཞས་ནི་ག་ཚོད་བཏང་ན་དང་། དྲན་པ་གསོས་རེད། མ་བཏང་ན་ནི་མ་བཏང་ང་ཐམས་ཅད་བརྗེད་འགྲོ་གི་འདུག་པས། རྩ་རང་ནི་ཆེ་གི་ཆེ་ག་འདི་བྱེད་ནི། ད་བྱས་ཙང་ངས་གཞོན་སྐྱེས་ཚོ་ལ་ག་རེ་ཞུ་ཡིན་ཟེར་ན། ང་ཚོས་འདི་ལེ་ཚན་འདི་བརྒྱུད་བྱས་འདི་ཞུ་ཡིན། ང་ཚོ་བོད་ཀྱི་རིག་གནས། གླུ་གར་གྱི་རིག་གནས་ཀྱི་སྲོལ་རྒྱུན་གྱི་རིག་གནས་འདི་དཔེ་མི་སྲིད་ཕྱུག་པོ་རེད་བ། བཟོ་ཡ་ཡོད་མ་རེད། རྒྱབ་སྲིད་དུས་ཉི་མ་ཉིན་གང་རྒྱ་ནག་བཟོ་ཡ་ཡོད་མ་རེད། ད་ཨ་ཅག་དེ་གདོང་པ་ཨ་ཅག་དབྱངས་ཅན་སྒྲོལ་དཀར་ལགས་ཀྱིས་དཔེ་མཚོན་བཞག་སོང་བ། བྱས་ཙང་ད་ང་ཚོ་དཔེ་མཚོན་ད་གཞོན་པ་ཚོ་དཔེ་བཞག་པ་ཡིན་ན། ཝའི་ཕའི་མ་སླེབས་ན་རེད་བ། ཡུ་ཊུབ་ཀྱི་བི་ཌི་ཡོ་དེ་སླེབས་རོགས་མ་བྱེད། དེ་ནི་སྒོར་གཞས་བཟོ་རོགས། བྱས་ཙང་ག་གཞས། བྱས་ཙང་ང་ཚོ་གི་རིག་གཞུང་འདི་འདི་ག་གི་མ་དམའ་བོ་ཞེ་པོ་ཆགས་འགྲོ་གི་འདུག་བ། བྱས་ཙང་ང་ཚོ་གཞོན་པ་ཚོ་གི་སོ་སོ་སོའི་འགན་འཁྱེར་བྱས་ར། སོ་སོ་ལུང་པའི་གི་གཞས། ཀོང་པོ་ཡིན་ན་ཀོང་པོའི་ཕྲུ་གུ་ཅིག་མིན་ན་སོ་སོ་ཀོང་གཞས་སྦྱང་དང་ར་བ། སོ་སོ་ལུང་པའི་སྐོར་སོ་སོ་སྦྱང་དགོས་རེད་ད། མངའ་རིས་ལུང་པའི་གཞས་སྦྱང་ཞིག་ཨ་ནི་ཁམས་ཡིན་ན་ཁམས་ལུང་ཚན་འདྲ་མི་འདྲ་ཡོད་རེད་བ། སོ་སོ་ལུང་པའི་གཞས་སྦྱང་ཞིག་ར་བ། ཨ་ནི་དེ་འདྲས་དེ་འདྲས་བྱས་ནས་ནི་ང་ཚོ་རིག་གཞུང་འདི་འཕེལ་འགྲོ་གི་རེད་བ། དེ་འདྲས་ཞུ་ཡ་ཡིན་རེད་བ། བྱས་ཙང་ད་ད་ལྟའི་དུས་ཚོད་ཀྱི་གནས་སྟངས་དེ་ང་ཚོའི་སྒོར་གཞས་འདི་ཨིན་ཊར་ནེཊ་མེད་ན་འདི་ཕོན་ཌ་ཊ་རྫོགས་སོང་ན་འདི་སྒོར་གཞས་རྫོགས་པ་དང་འདྲ་བོ་མ་རེད། རེད་བ། བྱས་ཙང་ད་དེ་འདྲས་མིན་པ་བྱས་ང་ཚོས་རེད་བ། ཏོག་ཙམ་ཅིག་ད་ང་ཚོ་ཊེབ་བཏང་ནས་འཁྲབ་དང་འཁྲབ་ཀྱི་ཡོད་རེད་དེ། ནི་འདི་གི་མཉམ་དུ་རེད་བ། ཡང་ང་ཚོ་སྲོལ་རྒྱུན་གྱི་འདི་ཤུགས་རྒྱབ་བྱས་མཉམ་དུ་ཏྲེ་ཏྲེ་བཏང་བྱས་འཁྲབ་ཡས་འབྱོར་བ། དེ་རིང་གི་ལེ་ཚན་འདི་ད་འདི་ནས་མཇུག་སྒྲིལ་གྱི་ཡིན། ག་ཟེར་ན། ཐོག་མའི་འཆར་གཞི་གཞིར་བཟུང་ཆུ་ཚོད་སྐར་མ་25་འདྲ་བོ་ཅིག་དྲི་བ་དྲིས་ལན་བྱེད་དགོས་བསམ་སོང་། ད་ཨ་ཅག་ས་ཐག་རིང་པོ་ནས་འདིར་སླེབས། ཨ་ནི་གཞས་ཀྱི་བང་མཛོད་རེད་བ། ཨ་ནི་དེ་འདྲའི་གོ་སྐབས་ཅིག་བློས་བཏང་པ་ཡིན་ན་ཨ་ནི་རྩ་བ་ཉིད་ནས་འགྲིག་ཡ་རེད་མི་འདུག་རེད་བ། ད་དེ་ནས་ཀྲོ་རོན་ཊོ་ནས་ཕར་མེ་ནི་སོ་ཊ་འགྲོ་དགོས་ཟེར་ན་ཡང་དུས་ཚོད་ཞིག་བཏོན་རེད་བ། ཡང་མོ་ཊ་དཔེ་ཞེ་པོ་བཏང་འགྲོ་དགོས་རེད་བ། བྱས་ཙང་ཨ་ནི་མ་འོངས་པ་མ་གཞི་མེ་ནི་སོ་ཊ་ལ་སླེབས་ཀྱི་འཆར་གཞི་ཡོད། ད་ཡིན་པ་ཡིན་ནའི་དེ་རིང་དེ་ཨ་ཅག་ལགས་དེ་གདོང་པ་ཨ་ཅག་དབྱངས་ཅན་ལགས་དེ་ཕེབས་པ་གི་དཔེ་མི་སྲིད་དགའ་པོ་བྱུང་། དེ་རིང་གོ་སྐབས་གནང་བ་དེ་དཔེ་མི་སྲིད་དགའ་པོ་བྱུང་། ཨ་ནི་གཞས་ཀྱི་རྒན་པའི་གི་གཞས་ཀྱི་སྲོལ་རྒྱུན་གྱི་ཅིག་ཤེས་ཡོན་སློབ་སྦྱོང་དེ་མ་ང་ཚོ་གཞོན་པ་ཚོ་ལ་མ་ད་ག་ཟེར་ར་ཨིན་ཇིའི་ཐོག་ལ་ནི་ཤེར་ཟེར་གྱི་འདུག་ད་མ་སློབ་སྟོན་གནང་བ་དེ་ཨ་ནི་དཔེ་མི་སྲིད་ཐུགས་ཕན་གསོས་པོ་བྱུང་སོང་། ཨ་ནི་འདི་ང་ཚོ་དྲ་རྒྱ་ཐོག་ལ་བཞག་ཡ་ཡིན། ཡུ་ཊུབ་ལ་ད་ཚང་མས་ལྟ་གི་རེད་བ། བྱས་ཙང་དམིགས་ཡུལ་ད་དགོས་པ་དམིགས་ཡུལ་གཙོ་བོ་འདྲ་བོ་འདི་ལོ་གཞོན་གཞོན་ཁག་ལ་ཨ་ནི་ངོ་སྤྲོད་རེད་བ། ཨ་ནི་ཁོ་རིག་གནས་འདི་མ་ཅིག་ཁ་རྒྱུན་ཐོག་ནས་བསྡད་ཅིག་འདི་དམིགས་ཡུལ་ཡིན། ཨ་ནི་ཨ་ཅག་དབྱངས་ཅན་ལགས་དམིགས་བསལ་ཐུགས་རྗེ་ཆེ། ཨ་ནི་པུས་མོ་ཐང་པོ་ཡོད་དུས་མུ་མཐུད་ནས་འཁྲབ་རོགས་བྱེད། ཞབས་བྲོ་གང་མང་མང་རེད་བ། ཨ་ནི་ང་ཚོ་གཞོན་པ་ཚོ་ཡིན་ནའི་གང་ཐུབ་ཐུབ་ཨ་ནི་ཤུགས་རྒྱག་གི་ཡིན་རེད་བ། ཨ་ནི་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ཨ་ཅག་ལགས། སླར་ཡང་ཐུགས་རྗེ་ཆེ། གོ་སྐབས་གནང་བ་བཀའ་དྲིན་ཆེ། གཞོན་དག་ཚང་མ་ལོ་མཉམ་ཞུགས་གནང་རོགས་གནང་། མུ་མཐུད་ནས་རྒྱབ་སྐྱོར་དང་ཆ་ཚང་གནང་རོགས་གནང་། ཐུགས་རྗེ་ཆེ། ད་རྒན་པ་ནི་རྒས་འགྲོ་གི་རེད། གྲོངས་འགྲོ་གི་རེད། ད་གཞོན་གཞོན་གྲོངས་གི་མ་རེད་ཟེར་ཡ་ད་ཡོད་མ་རེད་དེ། ཡིན་ནའང་ད་ཅིག་འདྲ་བོ་རེ་བ་འདྲ་བོ་བྱས་ནས་གཞོན་གཞོན་གང་མང་ཕེབས་རོགས་གནང་། ད་ད་ཡི་སྐད་ཆ་ལ་ཐོས་ཚོད་སྨྲས་ཚོད་མང་པོ་བྱུང་སོང་། དགོངས་པ་མ་ཚོམ། སྣང་དག་མེད། སྣང་དག་མེད། ཨ་ནི་ཐུགས་རྗེ་ཆེ། གོ་སྐབས་གནང་བ་ཐུགས་རྗེ་ཆེ།